ཟས་དང་འབད་འབུངས་མཁས་པའི་གོ་འཕང་དགོས། ལུས་དང་སེམས་ཁམས་མ་བཟང་ཁྱད་པར་བདོག། དེ་གཉིས་ཙམ་དུ་མི་འགྲིག་ཟས་བཅུད་བསྟེན། ཕུན་སུམ་ཚོགས་ཏེ་འཚོ་བ་སྐྱིད་པོ་རོལ། དང་ཐོག་རྣམ་པ་ཡོངས་ལ་ཁམས་བཟང་ཞུ་རྒྱུ་དང་། ད་རེས་རྒྱལ་སྤྱིའི་ཟས་བཅུད་ཉིན་མོ་འདི་ཆེད་མངགས་སློབ་ཕྲུག་ཚོ་ལ་གལ་ཆེན་དམིགས་ཏེ་ང་ཚོས་གཏམ་བརྗོད་ཞིག་གོ་སྒྲིག་ཞུས་པས། རྣམ་པ་ལྷན་རྒྱས་ཡོངས་ལ་མི་སྣ་ངོ་སྤྲོད་ཞུ་ཆོག་པ་བྱེད། དང་པོ་དེ་ལ་ཨ་ཕ་སྨོན་ལམ་ལགས། ཚང་མས་དགའ་བསུ་གནང་རོགས། ང་མི་ཚེ་འདི་ནང་འགྱོད་པ་མི་ཞིག་སྐྱེས་མི་འདུག། སྨོན་ལམ་ལོ་20འི་གོང་ལ། NBA རྩེད་འགྲན་ཆེན་མོ་ལེགས་སྨོན་ལགས། ཚང་མས་དགའ་བསུ་ཞུ་རོགས། ཚང་མ་ལོ་ཆུང་མང་སོང་ཨ། ལེགས་སྨོན་ལོ་20འི་གོང་ལ། ཇོ་མ་དང་ང་NBA ནང་ཚུད། རྩེད་མོའི་དགེ་རྒན་བརྩོན་འགྲུས་ལགས། ཨེམ་ཆི་ཉི་མ་ལགས། ཚང་མ་ལ་ཟས་བཅུད་ལྡན་པའི་ཟ་མ་ཟ་རྒྱུ་ནི་ཧ་ཅང་གལ་ཆེན་པོ་ཡིན། ཕ་སྨོན་ལམ་གྱི་བུ་མོ་བྱང་ཆུབ་ལགས། ང་ཚོ་ཚང་མ་སྐྱིད་པོ་བྱེད་ཡ་འགྲོ། དྲུག་པ་དེ་ལ་ཚོང་དཔོན་རྒྱལ་པོ་ལགས། ཚང་མས་དགའ་བསུ་ཞུ་རོགས་གནང་། ཚང་མ་ངའི་ཁ་ལག་ཟ་ཤོག། དེའི་རྗེས་ནས་ཨ་ཅག་མོ་ན་ལགས། ཚང་མ་ལ་ག་ལེ་ཞིག་གེ། དེའི་རྗེས་ནས་སློབ་ཕྲུག་སངས་རྒྱས་ལགས། སློབ་ཕྲུག་ཚང་མ་NBA ལྟ་འགྲོ། གཙོ་སྐྱོང་བ་ང་རང་རང་ཡིན། ལགས་སོ། གཏམ་བརྗོད་འགོ་བཙུགས་ཆོག་པ་བྱེད། གནའ་སྔ་མོ་ཞིག་ལ་རྒྱལ་སྤྱིའི་ལག་སྤོལ་འགྲན་བསྡུར་ས་གནས་ལྡེ་ར་ལྡུན་དུ་གོ་སྒྲིག་ཞུས་ཡོད་པར། དེ་ཡང་རྩེད་མཁན་གྱི་ནང་ནས་ལེགས་སྨོན་ལགས་ཁོ་རང་རྩེད་མཁན་ཚང་མ་ནང་ནས་ལེགས་ཤོས་ཅིག་འཇིག་རྟེན་གོ་ལ་སྟེང་གི་ལག་སྤོལ་མཁས་ཤོས་ཀྱི་བྱ་དགའ་ཐོབ་ཅིང་དུས་འདིར་གྱི་རྣམ་པ་བཞུགས་སོ། ད་ཁོ་རང་ངག་ཚིག་དེ་རེད། ཅེས་དེ་ལེགས་སྨོན་དེ། སྨོན་ལམ་ལེགས་སྨོན་རེད། ལེགས་སྨོན་རེད་དེ། ཇུས་ཇུས། ཚང་མས་དགའ་བསུ་གནང་རོགས། ཇུས་སོ། ལགས་སོ། ཨ་ནི་རྒྱལ་སྤྱིའི་གི་ལག་སྤོལ་འགྲན་བསྡུར་ནང་ལོགས་ནས་རྩེད་མཁན་ཡག་ཤོས་དེ་བྱ་དགའ་ལེགས་སྨོན་ལ་ཕུལ་རྒྱུ་ཡིན། བྱ་དགའ་དེ་ལེགས་སྨོན་ལ་ཕུལ་རོགས་གནང་། ཚང་མས་དགའ་བསུ་ཞུ་རོགས། ལགས་སོ། དེའི་རྗེས་ནས་ཨ་ནི་ལེགས་སྨོན་ལགས་ལ་ཨ་ནི་BBC གསར་འགྱུར་གྱི་ངོས་ནས་ཨ་ནི་ཁོ་རང་ལ་དྲི་བ་དྲིས་ལན་ཁ་ཤས་ཞུ་ཡ་ཡོད་རེད་ཤག། ཁྱེད་རང་ཚང་མ་ལེགས་པར་གསན་པའི་རེ་བ་ཡོད། ལེགས་སྨོན་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ང་དེ་རིང་BBC གསར་འགྱུར་ལས་ཁང་གི་གསར་འགོད་པ་ཞིག་ཡིན། ཨ་ནི་དེ་རིང་ང་ཁྱེད་རང་ལ་དྲི་བ་ཁ་ཤས་ཤིག་དགོས་ཡོད་ར། དྲི་བ་དང་པོ་དེ་ག་ཆགས་བསྡད་ཡོད་ན། ཁྱེད་རང་ད་ལག་རྩེད་སྤོ་ལོ་ལ་གྲུབ་འབྲས་གཟེངས་སུ་ཐོན་པའི་རྒྱུ་མཚན་དེ་ག་ཡིན་ན། ཨོ་ད་ད་ག་རང་རེད་ད། མི་སྐད་གྲགས་ཆེན་པོ་དང་སྙན་གྲགས་ཆེན་པོ་ག་འདྲ་ཞིག་ཡིན་ན་ཡང་། འདིའི་སྐབས་ལ་ཁོ་ཡིས་འབད་བརྩོན་བྱེད་དགོས་མ་གཏོགས་གཞན་པ་ཁེལ་ཡ་མེད་ར། ད་ག་ནང་བཞིན་ང་ཡང་ང་རང་ད་ལྟ་གནས་ཚད་འདི་ལ་སླེབས་ཡ་ལ་འབད་བརྩོན་ཞེ་པོ་བྱས་ནས་སླེབས་ཡིན། ད་ང་རང་ཐོག་ནས་བཤད་ན་མི་ཚང་མ་ལ་ནུས་རྩལ་ད་གང་ཚ་ཡོད་རེད། ཡིན་ན་ཡང་གལ་སྲིད་ནུས་རྩལ་ཡོད་ན་འབད་བརྩོན་བྱེད་མ་ཕྱིན་ན། ཨ་ནི་ད་དེ་ནུས་པ་དེ་འཕྲོ་བརླག་དང་གཅིག་པ་ར། ཡིན་ན་ཡང་ད་དུང་དེ་ལས་གལ་ཆེ་བ་ག་ཆགས་ཡོད་རེད། ཟས་བཅུད་དང་འཕྲོད་བསྟེན། ཟས་བཅུད་དང་འཕྲོད་བསྟེན་འདི་གནད་འགག་ཆེ་ཤོས་ཆགས་ཡོད་རེད་དང་པོ་ཡིན་ལ། ཟས་བཅུད་ཡོད་ན་ཨ་ནི་གཟུགས་པོ་ཐང་པོ་འདི་ར། ཨ་ནི་གཟུགས་པོ་ཐང་པོ་ཡོད་ན་གཞི་ནས་འབད་བརྩོན་འདི་ཚོ་སྐད་ཆ་གཉིས་པ་རེད། རེད་རེད་ར། ཨ་ནི་ད་ངའི་དྲི་བ་གཉིས་པ་དེ་ག་ཆགས་བསྡད་ཡོད་ན། ཁྱོད་རང་ད་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་སྐབས་གཞོན་སྐྱེས་མང་པོ་ཅིག་དང་སློབ་ཕྲུག་མང་པོ་ཅིག་མིག་དཔེ་ཆགས་བསྡད་ཡོད་ར། ད་མིག་དཔེ་ཆགས་དུས་ཁོ་ཚོ་ལ་སེམས་ལ་ངེས་དགོས་པའི་བསླབ་བྱ་ཞིག་ཡོད་ན། ཨོ་ད་ཁྱོད་འདིའི་སྐད་ཆ་དེ་ལབ་པ་དང་དངོས་གནས་སོམས། སྔོན་མ་ང་རང་སློབ་གྲྭ་དུས་ཚོད་ལ་རོགས་པ་ཞིག་ཞེ་པོ་དྲན་པ་སོང་། ཁོ་ད་རྗེས་ལ་སློབ་གྲྭ་ནས་ཕུད་དེ། ཡིན་ན་ཡང་ཁོའི་སྐད་ཆ་དེ་ད་ལྟ་ཡང་ང་དྲན་པ་ཞེ་པོ་ཡོད། ཁོ་ག་ལབ་སོང་། ཀུར་ཀུ་རེ་མ་ཟ་འགྱིག་རེད། དེ་ལས་ཡག་ག་གཞུང་ཁ་ལག་ཟ་བཅུད་ཆེ་ཟེར། དེ་སྐད་ཆ་དེ་དངོས་གནས་གསུམ་ཟས་བཅུད་ཐོག་ལ་ད་100%ནས་100ང་རང་ཐོག་ནས་བདེན་པ་བརྩིས་ཡོད། ཨ་ནི་དེ་ཡིན་ཙང་ང་ད་ལྟ་ང་ལ་མིག་དཔེ་ལྟ་མཁན་སློབ་ཕྲུག་རྣམ་པ་དང་གཞོན་སྐྱེས་རྣམ་པ་ལ་ད་ག་རང་འབོད་སྐུལ་ཞུ་གི་ཡོད། ཡ་སློབ་ཕྲུག་ཚོ་ངས་ག་ལབ་སོང་། ཀུར་ཀུ་རེ་མ་ཟ། ཀུར་ཀུ་རེ་མ་ཟ། གཞུང་ཁ་ལག་ཟ། ཡ་དེ་རིང་ཆེད་དུ་ད་ག་རང་ཡིན། ཐུགས་རྗེ་གནང་། སྟབས་དང་བསྟུན་ནས་ཕ་སྨོན་ལམ་དང་རང་ཉིད་ཀྱི་བུ་མོ་བྱང་ཆུབ་གཉིས་གཟིགས་མོར་ཕེབས་ཡོད་པར་རྣམ་པ་ལྷན་རྒྱས་ཀྱིས་གླེང་མོལ་ཞུས་སོ། ཨ་ཕ། དེ་དགོང་དག་ཁ་ལག་ག་རེ། ད་རིང་དགོང་དག་ཁ་ལག་ཨ་མ་གིས་བག་ལེབ་དང་ཁག་ཏི་བཟོས། བག་ལེབ་དང་ཁག་ཏི་རུང་ཨ་མ་འདྲ་ག་ཡིན་སོང་། ཡ་ད་ཁ་ལག་སྐད་ཆ་བཤད་ད་དང་པོ་ད་རིང་ལག་རྩེད་སྤོ་ལོ་ལྟད་མོ་ལྟ་ཡིན་པ། ལྟད་མོ་ཆུང་ཆུང་ཟེར། ཅོ་ཅོ་དེ་ལག་རྩེད་སྤོ་ལོ་རྩེད་ཡག་པོ་ཚུར། ཅོ་ཅོ་ཡག་པོ་ལེན་པས། ཁོ་གི་མཚན་ལ་ཀུན་དགའ་ལེགས་སྨོན་ལབ་ར། ད་ཡ་མཚན་སྐད་ཆ་ཞིག་ལབ་ག་ང་དང་ཁོ་གཉིས་མ་སློབ་གྲྭ་གཅིག་པ་རེད་ད། དངོས་གནས། ང་གཉིས་སློབ་གྲྭ་ལ་ཡང་མཉམ་དུ་ལག་རྩེད་སྤོ་ལོ་རྩེད་ཨེ་འདྲ་མང་པོ་བྱེད་མྱོང་། ད་སྒྲུང་འདི་བཤད་ཚར་ན་བཤད་བསྡད་ན་བཤད་ཡ་ཡོད་མ་རེད་ར། ཉན་ཚར་ན་ཉན་ཡ་ཡོད་མ་རེད། ད་འགྲོ་ཤོག་ཡ། སྒྲུང་བཤད་རེད། རེད། ཡ་ཡ་སྒྲུང་རིང་པོ་ཡོད་རེད་ད། ཡ་ཡ་ཨ་ནི་ཉི་མ་ང་ཚོ་སློབ་གྲྭ་ལ་ག་རེ་བྱེད་ལབ་ག་ཕ་སྨོན་ལམ་དང་རྩེད་འགྲན་པ་གྲགས་ཅན་ལེགས་མོ་གཉིས་སྐབས་ཤིག་ལ་འཛིན་གྲོགས་ཡིན་པར་དུས་དེ་གི་གནས་བབ་བཞུགས་སོ། ལོ་20འི་གོང་ལ། ཏིང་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 ། དེ་ལ་ཐུགས་རྗེ་གནང་། ཝེ་འཛིན་གྲྭ་ཚོ་ཟེར། སྨོན་ལམ་དང་ལེགས་སྨོན་གཉིས་ཨེཆ་པི་ཨེ་ནང་ཚུད་དང་། ཨེཆ་པི་ཨེ་ལ་ན། དུས་ཁར་སྤོ་ལོ་ཨེ་ནས་ཤིན་ལག་པའི་གཡུག་ཨེ་ཤི་ད། ཨེ་ནས་ཨེ་ནས་ཚུད་ལ། ཨོ་དེ་ནང་ཚུད་ཤིག་ད་ཆ། ཨ་མ་ཅིག་གོ་ཁྱོད་ཁ་ཕྱིན་བཏབ་རྒྱུ། ཁྱོད་རོ་ད་ཕར་རྐུབ་བཀྱག་ཚོགས་ཟེར་བ་ལས་ཡོད་ཧའོ་ཡོ། ཨ་ནི་ཆོས་མར་དུ་རྒྱུན་དུ་རོ་ཡོ། ཇི་མ་ཏ་འོང་ཟིན་གྱིན་ཨེན་བི་ཨེ་ན་སུ་ཚུད་འདུག་ཨ་མ་ཆོས་ད་ཚོགས་ཐོག་ཤེས་ཤེས་ཡང་འོང་ཟིན་ཁྱོད་ཤེས་དགོས་ཟེར། རེད་རྟག་པ་ཡིན། སྨོན་ལམ་སེང་ང་ནི་ཨ་ཆ་ཞིག་དང་སྨོན་ལམ་ལེགས་སྨོན་ཁང་མ་དེ་ད་ལ། བྱང་ཆུབ་ཤོག་ངས་དཔེ་ཁུག་སྐྱ་ལོ་ཞུ་ཁྱོད། ཤི་དོ་གོ་ཤེས་ཡོད་ཞུ་གོ། ཨ་ལ་གི་དཔེ་ཁུག་ཇི་གོ་ཡོད་འདུག་དཔེ་ཁུག་ན་ཁ་ལུས། འཛིན་ཆུང་གི་ཐད། ཨེ་འདི་ཇི་གོ་སོང་རེད་འཛིན་ཆུང་གི་ཐད། ཨ་ལ་སྐྱ་བ་ནས་བ་ཟེར་ཡོད་ཇི་གོ་སོང་དཔེ་ཁུག་ཨོ་ཡ་སྐྱོ་དཔེ་ཁུག་ཁྱོད། ཨ་ལ་གི་སྐྱ་བ་ནས་བ་ཟེར་ཤོག་མི་ཡོ། ཏུད་ཏུད་ཏུད། ཤོག་ཚང་མ་ཐང་ལ་རུ་སྒྲིག་ནས་ཤོག་ད་མང་པོ་འགྲོ་ཚར། ད་འདོད་རུ་ཡག་པོ་སྒྲིག་ཤེས་མི་འདུག་རུ་ཡག་པོ་སྒྲིག་ཁྱེད་ཚོ་ད་ནི་འདིར་ག་ཡིན་སྐད་བཏང་ཧ་གོ་ཡོད། ང་ཚོ་རྗེས་མ་བདུན་ཕྲག་དེ་ལ་ཨེན་བི་ཨེ་ལ་མེཆ་ཆེན་པོ་ཟེར། འོ་ཕྱིན་ནས། ད་འོ་དེ་མེཆ་དེ་ཁྱེད་ཚོ་ང་ག་ཡིན་བཏང་མིན་ལབ་ན། ཁྱེད་ཚོ་ནམ་རྒྱུན་ནས་ལག་རྩེད་སྤོ་ལོ་ལ་དབྱིངས་དང་རྩེ་འདོད་པ་དེ་ཡོད་དུས་ཁྱེད་ཚོ་ང་མིང་དེ་ངས་བཏོན། ཧའོ་ས། ད་དཀའ་ལས་རྒྱག་ཡར་ད་ལྷོད་ལྷོད་བཞིན་བསྡད་ཡ་མར་ད། ད་ཁྱེད་ཚོ་རྩེ་བའི་ཉིན་མོ་དེ་ལ་སློབ་གྲྭ་གྲོལ་ཚར་བའི་རྗེས་ལ་ཚོད་གཅིག་རྟག་པར་སྦྱོང་བརྡར་བྱེད་དགོས་རེད་ད། ཧའོ་ས། འདི་ལས་ཁྱད་ཆེ་བ་དེ་ག་ལབ་ན། འཕྲོད་བསྟེན། སོ་སོའི་འཕྲོད་བསྟེན་དེ་དོ་སྣང་ཡག་པོ་བྱེད་དགོས་རེད། འཕྲོད་བསྟེན་བདག་པོ་ག་འདྲ་རྒྱག་ཡ་ལབ་ན། ཟས་བཅུད་ལྡན་པའི་ཁ་ལག་ཟ་ཡ། ཟས་བཅུད་ལྡན་པའི་ཁ་ལག་ལབ་ན། གཞུང་འབྲས། འབྲས་དང་། ཤིང་ཏོག་རིགས་སྔོ་ཚལ་རིགས། དེ་ཚོ་རིགས་དེ་ཚོ་ཟ་ཡ། ཕྱི་ལོགས་བཙོང་མཁན་རྙིང་པ་འདི་དང་། འོ་འདི་ཚོ་རིགས་དེ་ཚོ་ག་ཚོད་ཟ་ན་མང་པོ་ཟ་ན་ཡང་གནོད་པ་ཡོད་གཟུགས་པོ་ལ། བྱས་ཙང་། ཟས་བཅུད་ལྡན་པའི་ཁ་ལག་ཟ་ཡ་དེ་གལ་ཆེན་པོ་རེད། དོགས་པ་རུ་ཡོད། དོགས་པ་མེད། ཡང་འཛིན་གྲྭ་གྲོལ་བ་ཆ་ཨ་ནི་བག་གློད། བློ་སྒྲིམ། བྷེ་རེག་ཨོཕ། བོད་རྒྱལ་ལོ། ཨོ་ཨ་བོ་བདེ་མོ་ཡིན་པས། ཨོ་བདེ་མོ་བདེ་མོ། ཕོ་གསར་ཁྱེད་རང་དེ་རིང་ཅི་ཟིག་གི་ཉོ་ག་ཨ་བོ་ཁྱོད་རང་སང་ལ་པའོ་ཙེ་ཞིག་ཡོད་རེད། ཨོ་པའོ་ཙེ་བཟོ་སོ་ཡ། བྱུང་ན་བག་ལེབ། བག་ལེབ་ཡོད་ཡོད། ང་ལ་བག་ལེབ་གཅིག་གནང་རོགས། ཨོ་མོ་ན་བག་ལེབ་གཅིག་བཟོ་རོགས་གནང་དང་། ཕོ་གསར་ཡ་ཆབ་བཞེས། ཐུགས་རྗེ་ཨ་བོ། ཆབ་འདི་ཡ་ཚོན་མདོག་ཁྱད་མཚར་ཞིག་འདུག་ཕོ་གསར་ཁྱེད་རང་གཏམ་དཔེ་འདི་གོ་མ་སོང་། སྒྲུང་དེབ་ཀྱི་ཕྱི་ལ་ལྟ་ནས་སྒྲུང་དེབ་འདི་ག་འདྲ་ལབ་ཡོད་མ། ལ་ཞིག་ཆུ་འདིའི་ཚོས་ལ་ལྟ་ནས་ཆུ་འདི་གཙང་མ་རེད་བཙོག་རེད་ལབ་ཡོད་མ། ཆུ་འདི་གཙང་མ་གཙང་རྐྱང་རེད་ཁྱེད་རང་། ཡ་ཡ་ཨ་ཕོ། ཡ། ཆུ་བྲོ་བ་ཁྱད་མཚར་ཞིག་འདུག་ཕོ་གསར་ཁྱེད་རང་ཨ་ཕོ་ལ་ཡིད་ཆེས་མེད། ཨ་ཕོ་ཁྱོད་ལ་ཆུ་རྙིང་པ་སྤྲད་རེད། ཨ་བོ་རླུང་མ་ས་ད་ཆོབ་ན་ཡིན། ཆུ་གཙང་མ་ལོག་རྒྱབ་དེ། ཨ་ཡོ་ཚ་བ་ཞུ་འདུག་མོ་ན་རྔུལ་ནག་ད་ད་དེ་སང་། ད་ལས་ཚ་ཟེར་མ་ཤེས། ཨ་ཚ་ངས་རྒྱལ་བ་ཀུན་སོ་ག་ཨ་ཚ་ཨ་ཚ། ད་ལས་ཚ་ན་ཁོ་ལ་བལྟས་ཤོག་ཐུགས་རྗེ་ཞིམ་མདོག་ཞུ། ཡ་འདི་སྨོན་ལམ་མ་རེད། ཨོ་སྨོན་ལམ་ཁ་ས་དུ། རྒྱལ་བཀྲ་ཤིས་ལེ། ཁ་ས་ལ་ཁ་ལ་ངས་ཕྱི་ལོགས་ཁ་ལ་མ་ས་ལ་ནས། འདི་ཁར་དུ་ཕ་ལེ་ན་སྐྲ་དུ་ད་ག་འདྲར་དུ། ཕ་ཡ་ཨ་ཅེ་དེ་ལག་པ་མ་བསྐྲུན་ཁ་ལ་སུས་མཐོང་མ་སེ་ཁྱོད། དགོངས་དེ། དེ་དེ་གི་སེ་ཁྱོད་ཨ་འགྲོ་ས་ན་འགྲོ་ཆེ་རྗེས་ནས་བཙུན་མོ་བཙལ་མ་ར་ན་ཁྱོད་རང་གྱོང་རེད་ད། ང་རྒན་ཁྱོད་དུ་ས་མར་ད། ད་ཁྱོད་རང་ཆེན་པོ་ཆགས་ས་ར་ད། ད་ཁྱོད་རང་བསམ་བློ་དང་ང་ཞེ་དྲག་ལས་མི་འདུག་རྒྱལ་འགྲོ་སེ། ཞེས་ཁ་ལ་ཡི་གུ་འོང་ས་བྱུང་རྒྱལ་ལ་དེ། དེ་ནས་བུ་སྨོན་ལམ་རང་ཉིད་དགེ་རྒན་གྱི་བསླབ་བྱ་རྣམས་སྣང་མེད་དུ་བཏང་བས། ཉིན་རེ་བཞིན་སྨོན་ལམ་རང་ཉིད་ཀྱི་གཟུགས་པོའི་ཟུངས་ཁྲག་དང་རྩལ་རྣམས་འཐུས་ཤོར་དུ་ཤོར། འཐུས་ཤོར་དུ་འགྲོ། དེ་རྗེས་མཐའ་མར་རྩེད་འགྲན་ཆེན་མོའི་སྐབས་ཀྱི་དཀའ་ངལ་འཕྲད་ཚུལ། ཨོ་ཡ། ད་མིང་ལ་བསྟན་འཛིན་སྨོན་ལམ་ར། ད་ཡོ་ཨ་ཅེ་ནར་སི་ང་ཚོས་ཡོ་ད་ཁྱོད་རང་ལ་བརྟག་དཔྱད་མང་པོ་ཞིག་བྱས་ནས་ཨ་ནི་མཐའ་མའི་ཐག་གཅོད་འདི་ལ་ཁྱོད་རང་ཨ་ནི་འབྲས་ནད་ཨ་ནི་ང་ཚོའི་གྲོད་ཁོག་ཀན་སར་ཞེས་པ་དེ་ཁྱོད་རང་ད་ལྟ་ན་དང་ན་བཞིན་པ་སྒང་ལ་རེད། ཨ་ནི་དེ་འདྲ་ཡིན་དུའང་ལ་ཁྱོད་རང་གིས་ད་དམིགས་ཡུལ་རྣམས་མ་བཟུང་ན་ཁྱོད་རང་ད་ལྟ་ལག་རྩེད་སྤོ་ལོ་ནང་ལོགས་ལ་ཁྱོད་རང་གིས་འཛུལ་ཞུགས་ཧ་ཅང་ཤུགས་ཆེན་པོ་ཡིས་བྱེད་དུས་སྐབས་ལ་ཨ་ནི་ཁྱོད་རང་གིས་ད་འདིའི་རིགས་སུ་རྩེད་མོ་དེ་ཚོ་ལ་སོགས་པ་ཁྱོད་རང་གིས་ད་མཚམས་བཞག་དགོས་རེད། ལའོ། ང་ཨེ་འདྲ་ག་འདྲ་ན་སིར། ང་གཟུགས་པོ་ཐང་ཤོས་རིགས་ན་ཚོར་ད། སྤྱི་བཏང་ནས་ང་རང་ཚོ་གི་གྲོད་ཁོག་འབྲས་ནད་ལ་སོགས་པ་ན་ཚ་དེ་ཚོ་ང་རང་ཚོ་ཡིས་མ་ཤེས་པ་ཡིན་ན། འདི་ན་ཚ་དེ་ཚོ་རིགས་གཅིག་མི་འདུག་ང་རང་ཚོ་ཡིས་ད་ཉི་མ་གཅིག་ཉི་མ་གཉིས་ནང་ལོགས་ལ་ཧ་གོ་ཡ་ད་བརྟག་དཔྱད་བྱས་ནས་འདུག་བྱས་ནས་ཧ་གོ་ཡ་རིགས་དེ་ཚོ་རེད་ལབ་ན་མ་རེད། ང་རང་ཚོ་གི་གྲོད་ཁོག་འབྲས་ནད་ལ་སོགས་པ་ན་ཚ་དེ་ཚོ་ག་འདྲས་ལབ་ན་ང་རང་ཚོ་ཡིས་ད་ཆུང་ས་ཆུང་ས་ནས་སོ་སོ་གིས་ད་དེ་ལ་དོ་སྣང་མ་བྱེད། ཨ་ནི་ཟས་བཅུད་ལྡན་པའི་ཟས་དེ་ཚོ་ཏག་ཏག་ཟ་དགོས་ཡ་དེ་ཚོ་ཏག་ཏག་མ་ཟ་དུས་སྐབས་ལ་ཨ་ནི་དེ་ག་ལེ་ག་ལེ་ཨ་ནི་མཐའ་མ་ལ་ང་ཚོ་གིས་ད་ག་ལ་བར་ད་རི་ཨེག་ཤན་མ་སོང་ན་སྤྲད་ནས་ཨ་ནི་མཐའ་མ་ལ་ང་རང་ཚོ་གིས་འདུག་བྱས་ནས་གྲོད་ཁོག་དེ་ན་ཚ་དེ་ཨ་ནི་རྒྱ་ཆེན་པོ་ཤུགས་ཆེན་པོ་ཞིག་འདུག་བྱས་ནས་ན་གོ་རེད་ར། ཡིན་ཡང་ད་ཁྱོད་རང་ངོས་ནས་ཡོ་སེམས་ཁྲལ་བྱེད་དགོས་མ་རེད། ད་ཁྱོད་རང་གིས་དུས་ཚོད་ཏག་ཏག་དེ་ལ་སོ་སོ་གི་ན་ཚ་དེ་ཧ་གོ་དུས་ག་ལ་ཨ་ནི་ཁྱོད་རང་ངོས་ནས་ད་འདི་ལ་སྨན་འདི་ཚོ་ཏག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 ་ཟ་ཡ་ད་ཨ་ནི་ཁྱོད་རང་ངོས་ནས་ད་ཟས་བཅུད་ལྡན་པའི་ཟས་ཁྱིམ་ཚང་དང་སློབ་གྲྭ་ནང་ལོགས་ལ་ད་གཞུང་གིས་ཁ་ལག་ག་རེ་གནང་བ་དེ་ཏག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 ་ཟ་རྒྱུ་ཧ་ཅང་གལ་ཆེན་པོ་རེད། ཁྱེད་ཚོའི་འགྲུལ་ང་ལ་སྐད་ཆ་ལབ་རྒྱུ་འདི་ངས་འདི་ཉན་ཞོར་ནས་ཏག་ཏག་ཡིན། ད་འདི་ལངས་དགོས་བསམ་ནས་ལངས་ཐུབ་མི་འདུག་ བུ་མོ། ད་པ་ཕ་ཡི་སྒྲུང་རིང་པོ་འདི་གོ་ས། སྒྲུང་འདི་སྙན་པོ་ཅིག་ཡོད་མ་རེད། ཡིན་ནའི་སྒྲུང་འདི་དངོས་གནས་དངོས་རྐྱང་རེད། ད་ངའི་སྒྲུང་འདི་ནས་ཁྱེད་རང་བསླབ་བྱ་ག་རེ་རག་སོང་ལབ་ད། ཨ་མ་ཡི་ཚལ་ག་ཟེར་ལས་ང་ཟེར། ཨ་ལས་ཨ་ནི་ད་རིང་ངོ་ད་ཁག་ཏི་ཟ་ཡི་ར། ཧ། དཔེ་ཡག་པོ། ཨ་ནི་ཨ་ཕ་ང་གཉིས་འགྲོ། ག་འགྲོ་གི། ང་གཉིས་ལུས་རྩལ་རྩེ་ཡ་འགྲོ། ལུས་རྩལ་རྩེ་ཡ་འགྲོ་ཡ་རེད། དཔེ་ཡག་པོ། ཨ་ནི་སང་ཉིན་ནས་ང་ཚོ་ལུས་རྩལ་རྩེ་ཡ་འགྲོ་ཆོག་ལོ། ཧ། ད་ཁྱེད་རང་དེ་ན་མོ་ཊ་བབས་རྒྱུ་དང་ང་ལམ་སང་སླེབས། སློབ་ཕྲུག་ཚོ། ད་རིང་ཁྱེད་རང་ཚོ་ངའི་སྒྲུང་འདི་གོ་ཡོད་ཀྱི་རེད། གོ་ནས་འདི་ནས་གད་མོ་ཤོར་མཁན་ཡང་ཁ་ཤས་ཤིག་འདུག་ནས་སྐད་ཆ་དངོས་གནས་བཤད་ན། ད་ལྟ་ངའི་སྒྲུང་འདི་ནང་ངའི་ས་ཆ་འདི་ལ་བུ་མོ་ཁྱོད། བུ་ཁྱོད། བུ་མོ་ཁྱོད་རྒྱབ་ལ་མ་ལྟ་དང་ཁྱོད་རང་རང་ལུས། བུ་མོ་ཁྱོད་རང་ཚོའི་ལས་སྲིད་རོ་འདི་ལ་ཡིན་ངེས། ད་ཡ། གད་མོ་མ་ཤོར། ཡ། ངའི་མིག་ནང་ལྟ་དང་། ལོ་20ནས་ངའི་བསགས་སྡོད་མིག་ཆུ་འདི་མཐོང་གི་འདུག་ལོ་20ནས་ང་ལ་དཀའ་ངལ་ག་ཚོད་སྤྲད་ཡོད་པ་ཧ་གོ་ཡོད། ངའི་ནང་མི་ལ་དཀའ་ངལ་ག་ཚོད་སྤྲད་ཡོད་པ་ཧ་གོ་ཡོད། ཧ་ཅང་གི་སེམས་པ་སྐྱོ་བོ་རེད་ད་འདི། ང་ཉི་མ་ག་རེ་བསམ་གྱི་ཧ་གོ་ཡོད། ང་འཛམ་གླིང་གི་ནས་ཡག་ཤོས། དྲག་ཤོས། ག་རེ་ཟ་བ་ཡིན་ནའི་ང་ག་རེ་དགོས་བྱུང་གི་མ་རེད་བསམ་གྱི་འདུག་ནས་ངའི་རྒན་ལགས་ཀྱི་ཁ་ལ་མ་ཉན། རྒན་ལགས་ལ་གུས་ཞབས་མ་བྱེད། ཨེ་འདྲ་བྱས་ནས་ད་ངས་ཅིག་གཟུགས་པོ་གང་ཚ་འཕྲོ་བརླག་འགྲོ། ད་ལྟ་ལོ་20རྗེས་ལ་ད་ལྟ་ཡང་ང་ན་བསྡད་ཡོད་རེད་ད། དྲག་ཡོང་མ་རེད་ད་ངའི་གཟུགས་པོ་འདི། ཧ་ཅང་གི་སེམས་པ་སྐྱོ། ཡིན་ནའི་འདི་བྱེད་བཞག་རྒྱུ་འདི་ང་རང་རང་གིས་བཟོས་རྒྱུ། ཁྱེད་རང་གིས་བཟོས་རྒྱུ་མ་རེད། ངས་བཟོས་རྒྱུ་མ་རེད། ངའི་མི་ཚེ་ནང་དགོས་པ་མ་ཞིག་མེད་དངོས་གནས་རང་། ད་མིག་ཆུ་འདི་ཚོ་ཕར་ཕྱིས། དགོས་པ་འདི་ཚོ་ཚར་ཚར་ད་ཚར་ཚར་རྒྱུ་ཚར་ཚར། སློབ་ཕྲུག་ཁྱེད་རང་ཚོ་ལ་ང་བསླབ་བྱ་གཅིག་རྒྱག་ཡོད། ཡག་པོ་ཞིག་གསན་རོགས་གྱིས། ང་ཚོ་མི་ཚེ་ཞིག་ཏོ། མི་ཚེ་ནང་དུས་ཚོད་ཞིག་མི་འདུག་འོ་དེ་དེ། གནམ་གྲུ་འདྲ་འཕུར་གྱི་རེད་ད། ཡིན་ནའི་ཡག་པའི་སྐད་ཆ་ཅིག་ག་རེ་ལབ་ན། གནམ་གྲུ་བཏང་མཁན་དེ་ཁྱེད་རང་རང་རེད། གལ་སྲིད་ཁྱེད་རང་གནམ་གྲུ་གནམ་མཐོ་བོ་ལ་བཏང་ནས་སྤོབས་པ་ངང་བཏང་མཁན་བྱུང་ཡིན་ནའི་ཁྱེད་རང་རང་རེད། གནམ་གྲུ་དེ་མར་བརྡབ་མཁན་བྱུང་ནའི་ཁྱེད་རང་རང་རེད། དེ་སོང་ཙང་། ཁྱེད་རང་ཚོ་ཅོ་ཅོ་འགྲོ། འགྱོད་པ་སྐྱེ་ངེས། སེམས་པ་སྐྱིད་པོ་མེད་རྒྱུ། འདི་མ་ཆགས་ཡ་ཆེད་དུ་ངས་ཁྱེད་རང་ཚོ་ལ་བསླབ་བྱ་རྒྱག་ཡོད་ར། ཟས་བཅུད་ལྡན་པའི་ཟ་མ་ཟ་རོགས་གནང་ལབ། ཟས་བཅུད་ལྡན་པའི་ཟས་བཅུད་མཆོད་རོགས་གནང་། འདི་ངས་ངའི་ཆེད་དུ་ལབ་མེད་ད། ཁྱེད་རང་ཆེད་དུ་རང་ལབ་ཡོད། གལ་སྲིད་ཁྱེད་རང་ཚོ་ཡག་པོ་ཟ་ན་ཁྱེད་རང་ཚོ་རང་ཡག་པོ་བྱེད། ང་ལ་ཕན་དགོས་ཡ་ག་ཡོད་མ་རེད། ངས་ལོ་20རྗེས་ལ་ཁྱེད་རང་ཚོ་ངའི་འདྲ་བོ་ཆགས་ན། ང་ཧ་ཅང་གི་སེམས་པ་སྐྱོ་ཡ་རེད། འོ་དེ་སོང་ཙང་། བསྐྱར་ཡང་ལབ་ཡིན། ཟས་བཅུད་ལྡན་པའི་ཟ་མ་མཆོད་རོགས་གནང་། ཟས་བཅུད་ལྡན་པའི་ཟ་མ་ཟ་ན། དམངས་སྐྱིད། སེམས་སྐྱིད། སྙིང་སྐྱིད། ལུས་སྐྱིད། འགྲོ་བ་རིགས་དྲུག་སྐྱིད། སེམས་ཅན་ཐམས་ཅད་སྐྱིད། མི་ཚེ་སྐྱིད། ནང་མི་སྐྱིད། ང་ཚང་མ་སྐྱིད། ལྷན་རྒྱས། ཟས་བཅུད་ལྡན་པའི་ཟ་མ་ཟ་རོགས་གནང་། གུས་འདུད།